ད་ཅིག་མཚམས་མཚམས་ཅིག་སོ་སོའི་བསམ་བློའི་ནང་ལོགས་ད་ཅིག་མི་ཅིག་རོགས་པ་ཅིག་མཉམ་དུ་ཡོད་རོགས་བྱས་ན་ཅིག་ཕན་ས་རེད་བསམ་ནས་ཆང་ས་རྒྱག་གི་ཡོད་རེད། ཆང་ས་བརྒྱབ་པ་ཡིན་ན་ལོ་ཁ་ཤས་རྗེས་ལ་ཡང་ཅིག་བཟའ་ཚང་མཉམ་དུ་བསྡད་ཡག་དེ་ཡང་བཙོན་ཁང་ནང་བཞིན་གྱི་ཚོར་སྣང་ཡོང་གི་འདུག་བ། ད་མདོར་ན་ང་ཚོ་ད་ལྟ་ཅིག་རང་དབང་ཡོད་བསམ་བསམ་རོགས་ཅིག་དང་ཅིག་གི་སོ་སོ་ལ་ག་ལ་གང་འཚམ་ཅིག་གི་ག་རེ་ཟེར་ད་ཅིག་སྐྱིད་པོ་ཡོད་བསམ་བསམ་རོགས་དེ་ག་རེ་ཟེར་ན། ཅིག་མིའི་ཚོད་འཛིན་དེ་ཙམ་མེད་པ་ལ་ལྟོས་ནས་བཞག་བཞག་པ་ཅིག་གམ། ཡང་ན་ཅིག་སོ་སོའི་གི་བཟོད་སྒོམ་ཐོབ་པའི་བཟོད་སྒོམ་ཐུབ་ཐུབ་ཡག་གི་གནས་སྟངས་ཅིག་ལ་ཡ་གོམས་འདྲིས་ཆགས་ནས། ད་ང་རང་དབང་འདུག་སྐྱིད་པོ་འདུག་བསམ་དྲན་བསྡད་པ་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ལ་ང་ཚོ་ལ་རང་དབང་ཡོད་རེད་པས་ལབ་ན། དོན་དངོས་ཀྱི་ཐོག་ལ་རང་དབང་ཡོད་མ་རེད། གཞན་དབང་དུ་གྱུར་བསྡད་ཡོད་རེད། དེ་ནས་ཡིན་དུས་ཙ་ན་འཁོར་བ་འཁོར་བ་རེད། ད་འོ་ན་འཁོར་བ་དེ་ལ་འཁོར་དགོས་ཡ། མ་འཁོར་རང་འཁོར་ཅིག་སོ་སོ་ལ་ཐབས་ཤེས་གང་ཡང་ཡོད་མེད་བསྡད་པ་ཅིག་དེའི་སྒང་ལ་ཡང་ད་དུང་ཅིག་སོ་སོ་ལ་ཚུར་ཚོད་འཛིན་དང་དབང་སྒྱུར་དེ་འདྲས་ཡོང་ཡག་གི་པའི་རྐྱེན་རྩ་ར་བོ་གཞི་རྩ་ར་བོ་དེ་ད་སུས་ཚོད་འཛིན་བྱེད་ཀྱི་ཡོད་རེད། སུས་དབང་སྒྱུར་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ད་དེའི་རྩ་བའམ་ཚོད་འཛིན་བྱེད་མཁན་དེ་ལས་དང་ཉོན་མོངས་པ་དེ་ལ་ཡང་ཐུག་བསྡད་པ་ཅིག་ཆགས་བསྡད་ཡོད། དོན་དངོས་ཀྱི་ཐོག་ལ་ཡང་ཅིག་སོ་སོའི་གི་དབང་ཆ་ཐམས་ཅད་དེ་ལས་ཉོན་གཉིས་ལ་ཤོར་ཚར་བ་དང་། ལས་ཉོན་གཉིས་ལ་ཤོར་ནས་ཁོ་ཚོའི་གི་ག་བ་ཁྲིད་ན་ཁྲིད། ག་བ་བཏང་ན་བཏང་། དེའི་རྗེས་སུ་འགྲོ་ཡ་མ་གཏོགས་ཅིག་གི་སོ་སོ་ལ་ད་གདམ་ག་གང་ཡང་མེད་དེ་ངེས་ཅིག་ཆགས་འདུག་དཔེར་ན་ང་ཚོའི་གི་ཁྱི་དེ་ཚོ་ཁྲིད་ནས་ཕྱི་ལོགས་ལ་ཡ་འཆམ་འཆམ་འགྲོ་བ་དང་གཅིག་པ། ཁྱི་དེ་ཚོ་ལ་ཐག་པ་བཏགས་ནས་ཕྱི་ལོགས་འཆམ་འཆམ་འགྲོ་གི་ཡོད་པ་དེ་དང་གཅིག་པ། ཁྱི་ཁོ་རང་ལ་རང་དབང་ཡོད་མ་རེད་བ། མི་དེ་ག་བ་ཁྲིད་ཁྲིད་རེད་བ། དེ་འདྲ་ཡིན་དུས་ཙང་ནས། ང་ཚོའི་མི་ཚེའི་ནང་ལོགས་ལ་མི་ཁ་ཤས་ཀྱིས་ཅིག་སོ་སོ་འུ་ཐུག་ཐབས་ཟད་ཀྱི་གནས་སྟངས། སོ་སོ་ལ་རང་དབང་མེད་པ་དེ་གི་གནས་སྟངས་དེ་དེ་འདྲས་ཡོད་པ་མཐོང་ནས། དེ་མཐོང་ཡོང་དུས་ཙང་ནས་ད་སོ་སོས་དེ་གདོང་ལེན་བྱེད་མ་ཐུབ་པ་བྱས་བྱས། ད་མི་ཁ་ཤས་ཀྱིས་ཨ་རག་འཐུང་ཡག་དང་། མི་ཁ་ཤས་ཀྱིས་ད་ཅིག་ཐ་མག་འཐེན་ཡག་དང་། ཡང་ཅིག་སྡུག་ད་དེ་ལས་སྡུག་པ་དེ་ཚོ་ཅིག་ཐ་མག་ནག་པོ་འཐེན་ཡག་ལ་སོགས་པ། ད་དེ་འདྲས་ཀྱི་པའི་ལྷོད་ལྷོད་ཡོང་ཡག་གི་ཐབས་ཤེས་སྣ་ཚོགས་ཤིག་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཐབས་ཤེས་བྱེད་ཡག་དེ་ཚོ་ཅིག་རྩ་བ་བོར་ནས་ཡལ་ག་ལ་འཇུས་པ་དང་གཅིག་པ་རེད་ཆགས་རེད། ག་རེ་རེད་ཟེར་ན། དཔེར་ན་ཆང་གི་བཟི་དྭངས་ཡོང་དུས་ཙང་ནས། ཨ་ནི་ཡང་བསྐྱར་ཁོ་ལོག་ཡོང་གི་རེད་བ། དེ་འཚོ་བ་དེ་ཚོ། དེ་འདྲ་ཡིན་དུས་ཙང་ནས་ད་ཐབས་ཤེས་དངོས་གནས་དེ་ག་རེ་རེད། སྡུག་བསྔལ་ལས་གྲོལ་ཡག་ཟེར་ན་འདྲ། འཁོར་བ་ལས་གྲོལ་ཡག་གི་ཐབས་ཤེས་དངོས་གནས་དེ་ག་རེ་རེད། རང་དབང་ཐོབ་ཡག་གི་ཐབས་ཤེས་དངོས་གནས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་འཁོར་བ་ལས་ཐར་ཐབས་བྱེད་ཡག་དེ་རེད། ད་འཁོར་བ་ལས་ཐར་ཐབས་བྱེད་ཟེར་དུས་ཙང་ནས། ད་འཁོར་བ་ཟེར་དེ་ག་ས་ཆ་གཅིག་རེད་པས་ཟེར་ན་ས་ཆ་གཅིག་ཆགས་ཡོད་མ་རེད། དཔེར་ན་ང་ཚོ་སའི་གོ་ལ་འདི་དང་ཁ་བྲལ་ནས་ནམ་མཁའི་དབྱིངས་སུ་འཕུར་སོང་བ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། རང་དབང་མེད་པའི་གནས་སྟངས་གཅིག་པ་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོ་བསྡད་སའི་གི་ས་ཆ་ལ་སྐྱོན་ཡོད་ནས་འཁོར་བ་ཆགས་སོང་བ་དེ་འདྲ་ཆགས་ཀྱི་ཡོད་མ་རེད། འཁོར་བ་ཟེར་ཡ་དེ་ནང་སེམས་དང་འབྲེལ་བ་ཡོད་དེ་ཆགས་བསྡད་ཡོད་རེད། གལ་སྲིད་བསྡད་ས་དེ་འཁོར་བ་ཡིན་པ་ཡིན་ན། གྲུབ་པ་ཐོབ་པའི་གང་ཟག་དེ་ནི་གནས་ལུགས་རྟོགས་པའི་གི་འཕགས་པ་དེ་ཚོ་ང་ཚོ་དང་མཉམ་དུ་འཛམ་བུ་གླིང་འདིའི་ཐོག་ལ་བཞུགས་ཀྱི་མ་རེད་པ། མདོར་ན། འཁོར་བ་ཟེར་ཡ་དེ་ང་ཚོའི་གི་སེམས་ནང་ལ་ཡོད་བསྡད་པ་ཅིག་དང་། དེའི་བདག་པོ་རྒྱག་མཁན་དེ། འམ་ཡང་ན་ཉེས་ཅན་གཏེ་པོ་འདྲ་པོ་དེ་སུ་རེད་ཟེར་ན་ལས་ཉོན་གཉིས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་གི་སྡུག་བསྔལ་ཟེར་བ་དེ་ག་འདྲ་ཡིན་མིན་དེ་ཕྱོགས་ཐམས་ཅད་ནས་པའི་ཧ་གོ་བ་བྱེད། གཏིང་ཟབ་མོའི་སྒོ་ནས་གོ་བ་ལེན་པ་བྱེད་དགོས་པ་དེ་གལ་ཆེན་པོ་རེད་མ་གཏོགས་པའི་གི་སྡུག་བསྔལ་ཟེར་དུས་ཙང་ནས་ཅིག་སོ་སོའི་གི་ལུས་ཀྱི་གྲོད་ཁོག་ནང་ཅིག་ལ་སྡུག་བསྔལ་ཟེར་དེ་ཡག་པོ་ཅིག་དང་། སེམས་ཀྱི་ནང་ལོགས་ལ་ཨོ་ད་ང་ད་ལོ་ཨའི་ཕོན་12། ཨའི་ཕོན་དེ་ཀུ་ཤུ་སྐུ་ཕྲེང་12པ་དེ་ཐོབ་མ་སོང་བསམ་ནས་དེ་མ་རག་པའི་བློ་ཕམ། དེ་འདྲའི་འདྲ་པོ་ཅིག་ལ་ངོས་ཟིན་ནས་བསྡད་ན་འགྲིག་གི་ཡོད་མ་རེད་ད། ཡིན་ན་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན། ང་ཚོ་ལ་ཅིག་འཁོར་བ་ཐམས་ཅད་སྡུག་བསྔལ་རེད་བསམ་པའི་གོ་བ་སྐྱེ་ཡ་དེ་དཀའ་ལས་ཁག་པོ་ཡོད་རེད་ད། དེའི་རྒྱུ་མཚན་གཙོ་བོ་ད་རྒྱུ་མཚན་མང་པོ་ཡོད་རེད། དེ་ན་རྒྱུ་མཚན་གཙོ་བོ་དེ། ང་ཚོ་ལས་དང་ཉོན་མོངས་པའི་འཆིང་བ་ལས་གྲོལ་མྱོང་མེད་པ་ཡིན་དུས། ལས་དང་ཉོན་མོངས་པའི་འཆིང་བ། ལས་དང་ཉོན་མོངས་པའི་གི་ད་དབང་བསྒྱུར་དེ་ལས་ཁ་བྲལ་མྱོང་མེད་པ་ཡིན་དུས་ཙང་ནས། དེ་ལས་གྲོལ་བ་རེད་ཟེར་དུས་ཙང་ནས་ག་འདྲ་ཞིག་ཡིན་མིན་དེ་ང་ཚོས་དྲན་ཤེས་དགོས་པ་རེད། ད་ནམ་རྒྱུན་སྡུག་བསྔལ་ཆེ་ཆུང་ཟེར་ཡ་དེ་གཅིག་གིས་གཅིག་ལ་བསྡུར་དགོས་རེད་བ། སྡུག་བསྔལ་ཆེ་བ་གཅིག་ལ་བསྡུར་ནས་སྡུག་བསྔལ་ཆུང་བ་ཟེར་ཡ་དེ་ཧ་གོ་རེད། དེ་ནས་སྐྱིད་པོ་ཡོད་པ་གཅིག་ལ་བསྡུར་ནས་སྐྱིད་པོ་མེད་པ་ཟེར་ཡ་དེ་ཧ་གོ་རེད་མ་གཏོགས་བསྡུར་ས་མེད་ན་དེ་ནི་ཧ་གོ་མ་རེད་བ། དེ་འདྲ་ཡིན་དུས་མ་བསྡུར་ན་སྐྱོན་མེད་ཟེར་བའི་དཔེ་ནང་བཞིན་ཆགས་སོང་། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཀྱི་འཁོར་བ་ལས། ང་ཚོས་ཀྱི་ད་འཁོར་བ་ལས་གྲོལ་བའི་འཕགས་པ་དེ་ཚོའི་གི་ཐུགས་ལ་ཡ་ཅིག་ཐུགས་རྒྱུད་ལ་ཡ་ཅིག་རང་དབང་ག་འདྲ་ཡོད་པ་དང་། དེ་ཚོའི་གི་ཅིག་སེམས་ལ་བདེ་བ་ག་འདྲ་ཡོད་པ། རང་དབང་གི་བདེ་བ་ག་འདྲ་ཡོད་པ། ཐར་པའི་བདེ་བ་ག་འདྲ་ཡོད་པ། དེ་ང་ཚོས་ད་ཅིག་ཡོད་ཀྱི་རེད་བསམ་པ་འདྲ་པོ་ཅིག་མ་གཏོགས་པའི་གི་ད་འདི་འདྲ་ཅིག་ཡོད་ཀྱི་རེད་བསམ་པ་འདྲ་པོ་ཅིག་བློ་ལ་འཁོར་ཐུབ་ཀྱི་ཡོད་མ་རེད། དེ་ད་ག་ནང་བཞིན་ང་ཚོ་ལ་ཡང་འོ་ད་འཕགས་པའི་གང་ཟག་རྣམས་ལ་ཡང་དེ་འདྲ་བོ་གི་ཅིག་རང་དབང་དང་བདེ་བ་ཡོད་པ་ནང་བཞིན་ང་ཚོ་ལ་ཡང་དེ་འདྲ་ཅིག་གི་རང་དབང་ཅིག་དང་བདེ་བ་ཅིག་ཡོང་ཆོག་གི་ཡོད་སྲིད་སྙམ་པ་འདྲ་པོ་དེ་འདྲ་ཅིག་གི་ད་གང་ལྟར་ཅིག་བསམ་བློ་ཅིག་འཁོར་ཐུབ་ཀྱི་ཡོད་མ་རེད། འཁོར་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་གནད་འགག་འདྲ་པོ་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོ་ནམ་རྒྱུན་ཅིག་མི་ཚེ་གི་བྲེལ་བ་ཆེན་པོ་ཡོད་པའི་སྐབས་ལ་ཡང་མཚམས་མཚམས་ད་ག་རེ་ཞུ་དགོས་ཟང་ངེ་ཟིང་ངེ་བྱེད་ཡག་དང་ཅིག་ལས་ཀ་བྱེད་ཡག་དང་ཅིག་བྲེལ་བ་བྱེད་ཡག་དེ་ཕར་མཚམས་བཞག་ནས། ཅིག་བསམ་བློ་ཕར་ལྷོད་ལྷོད་བྱས་བྱས། ད་ང་ཚོ་ལས་ཉོན་ལས་ཡོངས་སུ་གྲོལ་ཐུབ་པ་འདྲ་པོ་ཅིག་དང་ལས་ཉོན་གྱི་འཆིང་བ་ལས་ཡོངས་སུ་གྲོལ་ཐུབ་པ་ཅིག་ཡོང་ས་རེད་དང་མ་རེད། གྲོལ་ཐུབ་པ་ཐུབ་དང་མི་ཐུབ་ཀྱི་གནད་འགག་འདྲ་པོ་དེ་ག་པར་ཐུག་འདུག་བསམ་པ་འདྲ་པོ་ཅིག་དང་། ད་དེ་གྲོལ་ཐུབ་ཡ་གྲོལ་ཐུབ་དང་མ་ཐུབ་ཟེར་ཡ་དེ་ཅིག་ས་ཆ་གཅིག་ལ་འགྲོ་ཐུབ་དང་མ་ཐུབ་ཅིག་ལ་རག་ལས་འདུག་གས། མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སླེབས་སོང་ན་ཕལ་ཆེར་ཅིག་བདེ་བ་ཐོབ་འགྲོ་གི་ཡོད་ན་ཤར་བསྡད་ཡོད་པ། ཅིག་ས་ཆ་གཅིག་ལ་སླེབས་སོང་ན་བདེ་བ་ཐོབ་འགྲོ་གི་ཡོད་ན་ཤར་བསྡད་ཡོད་པ། དེ་འདྲས་ཅིག་རེད་པས། ས་ཆ་གཅིག་ལ་འགྲོ་མ་འགྲོ་ཅིག་དེ་འདྲས་ཅིག་ལ་རག་ལས་བསྡད་ཡོད་རེད་པས། ཡིན་ན། ས་ཆ་གཅིག་ལ་འགྲོ་མ་འགྲོ་ལ་རག་ལས་ཡོད་མ་རེད། དེ་འདྲས་ཅིག་ས་ཆ་གཅིག་ལ་འགྲོ་མ་འགྲོ་ལ་རག་ལས་ཡོད་ན། དེ་ནས་གྲུབ་པ་ཐོབ་པའི་གང་ཟག་ང་རང་ཚོའི་ད་རྒྱ་གར་འཕགས་པའི་ཡུལ་ལ་ཡིན་ནའང་འདྲ། བོད་གངས་ཅན་གྱི་ལྗོངས་ལ་གྲུབ་པ་ཐོབ་པའི་གང་ཟག་ཐམས་ཅད་བདེ་བ་ཅན་ཞིང་ཁམས་ཕེབས་འགྲོ། གནད་འགག་དེ་ག་པར་ཐུག་ཡོད་རེད་ཟེར་ན། གནད་འགག་དེ་སེམས་ལ་ཐུག་བསྡད་ཡོད་རེད། ད་ནང་བཞིན་ཕྱི་ཡི་དངོས་པོ་དེ་ཇི་ཙམ་ཕུན་སུམ་ཚོགས་པོ་ཡོད། གྲ་འགྲིག་པོ་རུ་ཡོད་པ་ཡིན་ན་ཡང་། དཀའ་ངལ་ངོ་མ་དེ་སེལ་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན། དཀའ་ངལ་ངོ་མ་དེ་ཕྱིའི་དངོས་པོ་ཕུན་སུམ་ཚོགས་མ་ཚོགས་དེ་དཀའ་ངལ་ངོ་མ་དེ་ཆགས་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གི་སེམས་ལ་ཡག་པའི་སྦྱོང་བརྡར་སྤྲད་ནས་ཡར་རྒྱས་བཏང་པ་ཡིན་མིན་ན། གཞི་ནས་ཅིག་དཀའ་ངལ་ངོ་མ་དེ་སེལ་ཐུབ་ཡག་ཅིག་དང་། དཀའ་ངལ་དེ་སེལ་མ་སེལ་ཟེར་ཡག་དེ་ཡང་ད་གང་ལྟར་རང་གི་སེམས་ལ་ཡག་ཅིག་ག་རེ་ཞུ་ད། ཡར་རྒྱས་འགྲོ་མ་འགྲོ་ཟེར་ནས་འདྲ་འདུག་ད་གང་ལྟར་དེ་འདྲས་ཀྱི་པའི་སྦྱོང་བརྡར་བྱས་མ་བྱས། དེ་འདྲས་ཅིག་ལ་ཡང་རག་ལས་བསྡད་ཡོད་རེད། ད་དེ་རེད། ད་དེ་མདོར་བསྡུས་རེ་ཞིག་ད་གང་ལྟར་འཁོར་བའི་ཉེས་དམིགས་སྐོར། ད་ད་ག་བསམ་ཚུལ་རེ་ཞིག་སེམས་ལ་གང་དྲན་རེ་དེ་མར་ཞུས་བཞག་པ་དེ་འདྲ་ཅིག་རེད། ད་དེ་ནས་མདོར་ན་ཅིག་ཆོས་ཆོས་སུ་འགྲོ་བ་ལ་ཡང་ཁ་སང་སྔོན་མ་ཞུས་པ་ནང་བཞིན། དང་པོ་ཆོས་ཆོས་སུ་མ་འགྲོ་བ་དེ་ག་རེ་རེད། དེ་ནས་ཆོས་ཆོས་སུ་འགྲོ་སྟངས་དེ་ག་རེ་རེད། ད་དེ་ཚོ་ཚང་མ་ལོ་ཞུས་ཟིན་པ་རེད། ད་ཆོས་ཆོས་སུ་སོང་བའི་ཚད་དམ་ཡང་ན་རྟགས་འདྲ་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་དེ་ལ་ཡང་ཅིག་དྭགས་པོ་ཁུ་དབོན་གཉིས་ཀྱི་ནང་ནས། རྗེ་སྒམ་པོ་པའི་དབོན་པོའམ་ཚ་བོ། སྒོམ་པ་ཚུལ་ཁྲིམས་སྙིང་པོའི་གི་དངོས་སློབ། ཚལ་པ་བཀའ་བརྒྱུད་ཀྱི་ཨ་ནི་བསྟན་པའི་སྲོལ་གཏོད་པ། རྩོད་མེད་ཀྱི་གྲུབ་ཐོབ་ཞང་གཡུ་བྲག་པའི་གི་གསུང་ཅིག་འདུག་དེ་ཅིག་མ་ལུང་ཅིག་དྲངས་བྱས། དེ་ནི་ད་ཆོས་ཆོས་སུ་འགྲོ་བ་དེ་ཕར་མཇུག་སྡོམ་རེ་བྱེད་དགོས་མེད་འགྲོ་བསམ། དེ་འདྲ་བྱས། ད་སྤྱིར་བཏང་འདི་ཆོས་ལམ་དུ་འགྲོ་སྟངས་འདི་གོ་བ་རྒྱ་ཆེན་པོ་ཞེ་པོ་རེད་ཤག་ཅིག་བཤད་པ་ཡིན་པ་ཡིན་ན་ད་ཉི་མ་གཉིས་གསུམ་བཤད་ཡ་ཡོད་ས་རེད། ད་ཡིན་པ་ཡིན་ན་ད་རེས་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙང་ནས། ཨ་ནི་ད་དེ་རིང་ནི་ད་བཤད་ཐུབ་ས་མ་རེད། ད་དེ་རིང་སང་ཉིན་སང་ཉིན་ཅིག་ཞུ་ན། སང་ཉིན་ཅིག་ཆོས་ལམ་དུ་འགྲོ་དུས་མདོར་བསྡུས་རུ་ཅིག་ཞུ་ཡག་འདུག་ཟིན། དེ་ནས་སང་ཉིན་ད་གསུམ་ཞུ་དགོས་འདུག་ཆོས་དང་ལམ་དུ་འགྲོ་ཚུལ་གཅིག་ལམ་འཁྲུལ་པ་སེལ་ཚུལ། འཁྲུལ་པ་ཡེ་ཤེས་འཆར་ཚུལ་གསུམ་ཞུ་དགོས་འདུག་ད་དེ་ཏོག་ཙམ་དཀའ་ལས་རབ་ཞིག་འདུག་ད། ཉི་མ་གཅིག་གི་ནང་ལོགས་ལ་དཔེ་དོན་དག་ཆེན་པོ་གསུམ་ཞུ་དགོས་དུས་ཙང་ནས་ད་ཏོག་ཙམ་དཀའ་ལས་རབ་ཞིག་འདུག་ད་དེ་རིང་ཡིན་དུས་ངས་ད་གིན་བསམ་བློ་རུ་བཏང་ཡིན། ཐབས་ཤེས་རབ་ག་རེ་བྱས་འདུག་བསམ་བློ་བཏང་ཡིན་པས་ནས་ད་ཉི་མ་གཅིག་སྤངས་ན་ནི་ཆོག་གི་མི་འདུག་ང་ཚོས་ནམ་རྒྱུན་རྩམ་པ་བརྫིས་པ་ནང་བཞིན་བྱས་ནས་རྩམ་པ་བརྫི་མ་ཤེས་མཁན་དེ་ཚོས་རྩམ་པ་བརྫི་དུས་ཙང་ནས། དེ་ནི་དང་པོ་ཇ་ཏོག་ཙམ་བླུགས། ཇ་ཏོག་ཙམ་བླུགས་ཏེ་ཇ་མང་དྲགས་ནས། ཡང་རྩམ་པ་བླུགས། ཡང་རྩམ་པ་མང་དྲགས་ནས་ཇ་བླུགས། ཡང་ཇ་མང་དྲགས་ནས་རྩམ་པ་བླུགས་ནས་དཔེ་དེ་ནས་དེ། རྗེས་མ་དེ་ལ་ཅིག་རྩམ་པ་ཁོ་རང་དཔེ་ཟ་ནས་ཟ་ཚར་ཡ་མེད་པ། དཔེ་ཉི་མ་ཁ་ཤས་ལ་ཟ་དགོས་ཡ་དེ་འདྲ་ཡོང་གི་རེད་བ། འོ་ད་དེ་ནང་བཞིན་བྱས་ནས་ད་དཔེ་དེ་འདྲའི་པར་གྱི་བསྡད་བསྡད་ན། ད་ཁྱད་མཚར་པོ་ཞེ་པོ་ཅིག་ཡོང་ས་རེད། དེ་འདྲ་ཡིན་དུས་ད་སྤར་མ་དགོས་བྱས། ཡིན་ན་ཡང་ཉི་མ་མ་སྤར་ན་ཡང་། ཆུ་ཚོད་གཅིག་སྤར་དགོས་ས་རེད་བསམ་བསམ་རུ་དྲན་གྱི་འདུག